ད་སྔོན་ལ་ཆར་པ་ཆེན་པོ་བརྒྱབ་སོང་ཙང་ད་དེ་རིང་མཛད་འཕྲིན་གསུམ་ཆ་ལོ་ཆར་པ་མེད་པ་དང་བར་ཆད་མེད་པའི་ཐོག་ནས་བཀྲ་ཤིས་བདེ་ལེགས་ངང་ནས་འགྲོ་ཐུབ་པའི་གི་རེ་བ་ཆེན་པོ་དང་། འོ་འདུག་སེ་ཡིན། ད་ལྟའི་ཆ་ལ་ཡ་ད་ང་ཚོ་ཉིན་ལྔ་པ་གི་མཛད་འཕྲིན་དང་པོ་དེ་འགོ་འཛུགས་ཞུ་གི་ཡོད་རེད། སྐར་ཆ་གཅིག་གི་གནས་སྟངས་རེད། གཟུ་དཔང་གི་གསེར་ཁྲི་དང་བཅས་པ་ལ་དེ་ནས་བེ་ལ་ཀུ་པེ་ཕེབས་ཁྱིམ་གྱི་འགོ་འཛུགས་བྱས་ནས་ད་ལྟའི་ཆ་ལ་ད་རྒྱལ་ཡུམ་ཆེན་མོ་གི་འཕྲོག་སོང་། ད་འདི་ཡག་པོ་བྲིས་པ་ཞེ་པོ་ཡག་པོ་ཞེ་པོ་བསྟན་སོང་། དེ་གོ་སྐབས་དེ་རྩ་ཆེན་པོ་རེད་ཤག་དཔེ་ཡག་པོ་བཀག་སོང་། སྒོ་ར་བ་གིས་ཨ་ནི་དུས་ཚོད་ཏག་ཏག་ཡ་ཨ་ནི་རྒྱབ་སྲུང་བ་སོ་སོ་གིས་ཨ་ནི་ཕྱིར་བཏང་ནས་ད་ནི་ཉེན་ཁ་ཆེན་པོ། དཔེ་ཡག་པོ་ཞུས་སོང་། དེ་ཨང་གྲངས་དྲུག་པ། ཏག་ཏག་ཅིག་གིས་བཀག་ཐུབ་པ་བྱུང་སོང་ཙང་འོ་དེ་གནད་འགག་ཆགས་ཀྱི་མི་འདུག་ད་དེ་ལ་ཡང་གནད་འགག་ཆེན་པོ་ཅིག་10པ་ལ་ཡ་ཧ་ཅང་ཡག་པོ་ཞུས་སོང་། ད་ཡིན་པས་ནས་དངོས་གནས་ཁོ་རང་གི་ལྟ་ཡི་བདུན་པ། དེ་ཡག་པོ་ཞུ་ཞིག་སྤྲད་སོང་། ད་དེ་ལ་གོ་སྐབས་རྩ་ཆེན་པོ་ཞུ་ཞིག་འདུག་ད་ཡིན་པས་ནས་སྲུང་གི་ཏག་ཏག་ཅིག་བཀག་ཐུབ་ནས་ད་ལྟའི་ཆ་ལ་ཡ་ལ་དྭགས་བསོད་ནམས་འདི་ཡག་པོ་ཞེ་པོ་ཅིག་བཏོན་སོང་སྟེ། ཡོ་ག་ཨང་གྲངས་11ལ་གོ་སྐབས་དེ་རྩ་ཆེན་པོ་འདྲ་བོ་ཞིག་ཁོ་རང་ད་འདི་འགོག་གི་ཞུས་པ་ཡིན་ན། དེ་ང་ད་ཆོ་དཔེ་ཡག་པོ་བཀག་སོང་། ནང་ལོགས་ཁོ་རང་གི་ད་ང་ཆིས་ཏེ། འདི་ལ་ཡང་ཤོག་བྱང་སེར་པོ་རག་པ་བྱུང་སོང་། ད་ལྟའི་དུས་ཚོད་གཉིས་པ་འགོ་བཙུགས་གནང་སོང་། ལེགས་ལྡན། དཔེ་ཡག་པོ་བཏང་གནང་སོང་། དེ་ཨང་གྲངས་10པ། དེ་ཨང་གྲངས་10པ། ཁོ་རང་གི་ནང་ལོགས་ཁ་ཐུག་ཨ་ནི་སྒོ་ར་བ་ལ་ཞུས་གནང་སོང་། དཔེ་ཡག་པོ་བཏང་གནང་སོང་། དེ་འདིར་མར་ཤག་ཁོ་རང་དུས་ཏག་ཏག་དེ་ཐོན་སོང་། ཐོན་སོང་། དཔེ་ཡག་པོ་ཐོན་སོང་། སྒོ་ར་བ་ཡར་སླེབས་སོང་། ཙི་ཙི་དངོས་གནས། ད་ལྟའི་ཆ་ལ། དེ་ཡག་པོ་ཞེ་པོ་ཅིག་དེ་ལ། རང་གི་སྟོད་ཨང་གྲངས་21དཔེ་ཡག་པོ་བཟོས་སོང་། ཡག་ལ་ལ་ཞུ་ཡིན་ནི་ཡ། ཨ་ཙི་དཔེ་ཡག་པོ་ཞུས་སོང་། དེ་ཡིན་ནི་ཡ། ཞུས་ཡིན་ནི་ཡ། ཐབས་ཤེས་ཡག་པོ་བྱས་སོང་། ལེགས་ལྡན་གྱི་གོ་སྐབས་དེ་ཐབས་ཤེས་ཡག་པོ་བྱས། ད་དཔེ་ཡག་པོ་དོན་དག་དེ་བྱུང་བ་སྟོད་ཨང་གྲངས་10པ་རང་ཅག་ནང་ལོགས་འཛུལ་ད་དེ་སྟོད་ཨང་གྲངས་21ལ་རེ་རེ་ཡིན་ནི་ཡ། ཁོ་རང་ཁ་ཐུག་ཞུས་སོང་། ད་ནི་ཞིག་གི་གཡོན་སྐྱོད་པ། གཡོན་གྱི་མདུན་སྐྱོད་པ། བར་སྲུང་བ་ལ་སྤྲད་གནང་སོང་། སྟོད་ཨང་གྲངས་27། སྟོད་ཨང་གྲངས་27བཟོ་ལྟ་བཟོས་སོང་། ཞུས་སོང་། ཡིན་ནི་ཡ་ནི་སྒོ་ར་བ་ཁ་ཐུག་ཞུས་གནང་སོང་། འགྲམ་ནས་སྤྲད། ཨོ། ལེ་ཚན་བྱས་པ་རེད་དེ། ད་ཡིན་པས་ནས། ཡང་ལ་ལྟེ་བར་དུ་ཡང་ལ་དྲུག་པ་རག་སོང་། དཔེ་ཡག་པོ་བཏང་སོང་། ནང་ལོགས་འགྲོ་དང་འགྲོ་བཞིན་པ། ལྐོག་སུ་དཔེ་ཡག་པོ། ཨ་ཙི། འགྲོ་གནང་གི་འདུག་ཏག་ཏག་དུས་ཚོད་རྫོགས་གནང་སོང་། དེ་དང་མཉམ་དུ་ལ་ཡང་ང་ཚོ། ད་རིང་གི་རྩེད་འགྲན་ཡག་ཤོས་དེ་ཀུན་དགའ་ཚེ་རིང་བུ་ཕྲུག་ཁྱིམ་དེ་བེ་ལ་ཀུ་པེ་ལ་རག་སོང་།